གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་18པ་དེའི་ཐོག་ལ་ཡང་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་སྦྲགས། ཐེངས་འདིའི་འདོན་ཐེངས་འདི་ལ་ཡ་ཨ་ནི་བདུད་ཏཱ་ལི་སྤུ་སྲིན་ཟེར་བའི་ཨ་ནི་མུ་འབྲེལ་རི་མོའི་སྒྲུང་གཏམ་དེ་བཤད་ཀྱི་ཡིན་ད། སྒྲུང་གཏམ་དེ་དངོས་གནས་བཤད་ན་ཚ་པོ་ཡོད་ད། ཨ་ནི་རྣམ་པ་ཚོས་ཐོ་འགོད་སབ་སི་ཀི་རིབ་ཤན་གནང་ཡ་དེ་དཔེ་གལ་ཆེན་པོ་རེད་ད། ཨ་ནི་འོ་ན་མུ་མཐུད་ཞུ་གི་ཡིན། ཡག་པོ་བྱས་ནས་གསན་གནང་། གནའ་སྔ་མོ་རྩྭ་ཐང་ཡིད་དུ་འོང་བ་ཞིག་ལ་ཡ་ཨ་ནི་འབྲོག་པ་གཅེན་གཅུང་གཉིས་ཨ་ནི་བཞུགས་ཡོད་ད། གཅེན་གཅུང་ལབ་ན་གཅེན་པོ་དང་གཅུང་མོ་ཟེར་བ་རེད། ཨ་ནི་གཅེན་པོ་དེ་ཉིན་ལྟར་རི་ལ་ཕྱིན་ནས་ཨ་ནི་ལུག་དང་གཡག་འཚོ་བར་འགྲོ་གི་ཡོད་ད། ཨ་ནི་གཅུང་མོ་དེ་ཉིན་ལྟར་ཨ་ནི་ནང་ལ་བཞུགས། ཨ་ནི་ཞོ་དཀྲོག་ཨ་ནི་བེའུ་ཚོ་འཚོས་བྱས་ནས་འདུག་བྱས་ནས་འཚོ་བ་སྐྱེལ་ནས་བཞུགས་ཡོད་ད། བྱས་ཙང་གཅེན་པོ་དེ་ཉིན་ལྟར་ཨ་ནི་རི་ལ། བྱས་ཙང་གཅེན་པོ་དེ་ཉིན་ལྟར་ལུག་དང་གཡག་འཚོ་བར་རི་ལ་ཕྱིན། ཨ་ནི་གུར་ནང་ལ་མར་ལོག་ཕེབས་དུས། ནང་ལ་ཡང་ཁོ་རང་གི་ཕོར་པའི་ནང་ལ་ཨ་ནི་ཞོ་དར་བའི་བཞུ་མ་བཞུ་ག་དུས་ན་ཕོར་པ་སྟོང་པ་མཐོང་གི་ཡོད་ད། ཨ་ནི་ཉིན་གཅིག་སོ་སོའི་ཨ་ནི་གཅུང་མོ་དེ་ལ་ཡང་ལབ་པ་རེད་ད། གཅུང་མོ་དེ་རིང་ང་ལ་ཡང་ཞོ་ཅིག་སྟེར་དང་། ང་ཞོ་མ་དར་བ་རྒྱུན་རིང་པོ་ཕྱིན་སོང་། ད་དེ་རིང་ང་ཞོ་དར་འདོད་བྱུང་ཟེར་ནས་གསུངས་པ་རེད་ད། འོ་དེ་འདྲ་གསུངས་ཙང་ཨ་ནི་གཅུང་མོ་དེ་ག་རེ་ལབ་རེད། འོ་ཙི་ཨ་ཅོ། ཁྱེད་རང་གིས་ཉིན་ལྟར་ཨ་ནི་ཞོ་ཕོར་པ་གང་རེ་དར་རྐྱང་གནང་རྐྱང་ད་དུང་ཅི་ཡང་རག་མ་བྱུང་གསུངས་ནས་ག་རེ་གསུང་གི་ཡོད། ཁྱེད་རང་ནང་ལ་ཕེབས་འགྲོ་ཡི་དུས་ངས་ཉི་མ་རྟག་པར་རེ་བཞིན་ཞོ་ཕོར་པ་གང་རེ་གྲ་སྒྲིག་བྱས་བྱས་དེ་བླུགས་བཞག་ཡོད་པ། ཨ་ནི་དེ་ང་ནང་ལ་མ་ཡོང་གོང་ནས་ཁྱེད་རང་གིས་མཆོད་ཟིན་གྱི་འདུག་ཨ། མ་རེད་པས་འོ་ཙི་ཟེར་ལབ་པ་རེད་ད། སྐབས་དེར་གཅེན་པོ་དེ་ག་རེ་གསུངས་པ་རེད། འོ་ཙི་ལ། ང་ནང་དུ་སླེབས་སྐབས་ག་དུས་ཡིན་ན་ཡང་ཕོར་པའི་ནང་ལ་ཞོ་དར་བའི་བཞུ་རེ་མ་བཞུ་ཞོ་རྩ་བ་ནས་ཡིན་ན་མི་འདུག་ཟེར་ལབ་པ་རེད་ད། འོ་དེ་འདྲ་གསུངས་ཙང་གཅུང་མོ་ཡ་མཚན་ཆེན་པོ་སྐྱེས་ཏེ་ངས་ནི་ཞོ་གྲ་སྒྲིག་བྱས་ནས་རེ་རེ་རྟག་པར་ཉིན་ལྟར་རེ་བཞིན་རེ་དེར་བླུགས་བཞག་གི་ཡོད། ད་བྱེད་དུས་ང་གཉིས་ཉིན་གུང་ཕྱི་ལོགས་ལ་འགྲོ་དུས་ང་ཚོའི་གུར་ནང་ལ་ཨ་ནི་མི་གཞན་ཞིག་འཛུལ་ནས་ཞོ་དེ་དར་བ་ཐག་ཆོད་ཟེར་ལབ་པ་རེད་ད། དེ་ནས་གཅུང་མོ་དེ་གིས་ད་གཅེན་པོ་ལ། དེ་རིང་གཅེན་པོ་རང་ཨ་ནི་ལུག་དང་གཡག་དེ་ཚོ་ཡར་རི་ལ་མགྱོགས་ཙམ་བཏང་བྱས། གཅེན་པོ་རང་ཚུར་ལོག་ཤོག་ཨ། ཚུར་ལོག་ནས་གུར་ནང་ལ་མ་འཛུལ་བ་བྱས། གུར་གྱི་གཡས་གཡོན་ཅིག་ལ་ཡིབ་བསྡད་བྱས་མདའ་དང་གཞུ་ཁྱེར་ནས་སུ་རེད་འདུག་ཡག་པོ་ཅིག་གཟིགས་ཨ། ངས་སྔ་རྒྱུན་ལྟར་ཨ་ནི་ནང་ལས་ཚར་བ་དང་བེའུ་དེ་ཚོ་འཚོལ་གར་འགྲོ་ཟེར་ནས་མངགས་པ་རེད་ད། དེ་རྗེས་ཨ་ནི་གཅེན་པོ་དེ་ཨ་ནི་གཅུང་མོ་ལབ་ནང་བཞིན་ཨ་ནི་གཡག་དང་ལུག་དེ་ཚོ་རི་ལ་མགྱོགས་པོ་མགྱོགས་པོ་ཡར་བཏང་། ཨ་ནི་མར་ཡོང་ནས་ཨ་ནི་ཁུག་ཀྱོག་ཅིག་ལ་ཡིབ་བྱས་མདའ་དང་གཞུ་ཁྱེར་ནས་ལྟ་བསྡད་པ་རེད་ད། གུར་ཡོད་ས་དེ་ལ་སུ་འགྲོ་གི་འདུག་ལྟ་བསྡད་པ་རེད་ད། བྱས་ཙང་གང་འཚམ་ཞིག་ནས་ཨ་ནི་གུར་གྱི་ནང་ལ་ཡང་ག་འདྲ་ཅིག་ཡོང་རེད་ཟེར་ན་བདུད་ཏཱ་ལི་སྤུ་སྲིན་ཟེར་དེ་ཡོང་བ་རེད་ད། ཁོ་ཆུང་ཆུང་བདུད་ཏཱ་ལི་སྤུ་སྲིན་ཆེ་ཆུང་ལ་ཆུང་ཆུང་རྟ་ཡི་བང་ལས་ཡོང་བ་རེད་ད། རྟ་བང་ལབ་ན་རྟ་ཡི་སྐྱ་པ་དེ་རྟ་བང་ལབ་རེད། འོ་རྟ་བང་ཙམ་ལས་མེད་པ་ཅིག་བདུད་ཏཱ་ལི་སྤུ་སྲིན་དེ། བྱས་ཙང་བདུད་ཏཱ་ལི་སྤུ་སྲིན་གྱིས་རང་གི་སྨ་ར་རིང་པོ་དེ་ཨ་ར་རིང་པོ་དེ་ས་ལ་ཀྲུག་གི་ཀྲུག་གི་ལ་ཤུབ་བྱས་ནས་གུར་ནང་ལ་འཛུལ་ཕྱིན་པ་རེད་ད། གུར་ནང་ལ་སླེབས་པ་དང་ལམ་སང་ཁོས་ཞོ་ཚང་མ་བལྡགས་ཚར་རྗེས་ལམ་སང་ཕོར་པ་དེ་ས་ལ་ཐོག་བཏང་རྗེས། སྡུག་ཕྲུག་གླག་ཕྲུག་གཉིས་དེ་ཕྱིན་ད། བྱས་ནས་ཁོ་རླུང་ལངས་ད་ད་རེད། མ་ཕོར་པ་ཁོས་བརྡབས་བཞག་ད། དེ་ཚོ་ཚང་མ་གཅེན་པོ་གིས་ཁུག་ཀྱོག་ནས་ལྟ་དེ་ཚོ་ཚང་མ་མཐོང་བ་རེད་ད་གཅེན་པོས། སྐབས་དེར་གཅེན་པོ་དེ་ཡ་ད་རྐུ་མ་རྐུ་མཁན་དེ་ཁོ་ཡིན་པ་འདྲ་བསམ་ནས་ཨ་ནི་མདའ་གྲ་སྒྲིག་བྱས་ཅིག་མདའ་ཅིག་ཁོ་ལ་འཕངས་པ་རེད་ད། འཕངས་པ་རེད་ནས་གཞུས་པ་རེད་ད། ད་བདུད་ཏཱ་ལི་སྤུ་སྲིན་ཁོ་བསད་དགོས་བསམ་ཅིག་གཞུས་དུས། བདུད་ཏཱ་ལི་སྤུ་སྲིན་ཁོ་ནི་དེ་ལས་རྫུ་འཕྲུལ་ཆེ་དུས། ཧ་ཧ། རང་མདའ་རང་ལ་ཕོག་གྱུར་ཅིག་ཅེས་ནས། མདའ་བདུད་ཏཱ་ལི་སྤུ་སྲིན་ལ་ཕར་འཕངས་ཀྱང་ཚུར་གཅེན་པོ་ཁོ་རང་ལ་ཕོག་བྱས་ཨ་ནི་གཅེན་པོ་ཁོ་ད་ག་རང་ལ་རིལ་བ་རེད་ད། སྐབས་དེར་བདུད་ཏཱ་ལི་སྤུ་སྲིན་ཁོས་གཅེན་པོའི་མགོ་བོ་བཅད། ཨ་ནི། ཁོས་གཅེན་པོའི་གཟུགས་པོ་དང་ཚང་མ་ཚུར་ཉལ་ཁྲིའི་ནང་ལ་འཁྱེར་ཡོང་བྱས། ཉལ་ཁྲིའི་ནང་ལ་གཅེན་པོ་དེ་ཉལ་ཡོད་པ་འདྲ་བོ་ཅིག་བཟོས་བྱས་ཨ་ནི་ཁོ་རང་ཚ་བྱས་ནས་ཐོན་ཕྱིན་པ་རེད་ད། བྱས་ཙང་དེའི་དགོང་མོ་ཨ་ནི་གཅུང་མོ་ཡར་ནང་ལ་ལོག་ཡོང་སྐབས་ཨ་ནི་གཅེན་པོ་ཡ་གིར་ཉལ་བསྡད་པ་མཐོང་བ་རེད་ད། ཉལ་བསྡད་པ་འདྲ་བོ་ཅིག་མཐོང་བྱས་ཨ་ནི། ཨ་ཅོ་ཨ་ཅོ་དེ་རིང་སྔ་པོ་འདི་འདྲ་ཉལ་ནས་ག་རེ་བྱེད་ཀྱིན་པ། འོ་ཙི་ཨ་ཅོ། ཨ་ཅོ་རང་ན་གི་མི་འདུག་ཨ་ཟེར་ལབ་པ་རེད་ད། ག་ཚོད་ལབ་ན་ཨ་ཅོ་ནི་ལན་སློག་གི་ཡོད་མ་རེད་ད། ཨ་ཅོ་གྲོངས་ཚར་བ། བྱས་ཙང་གཅུང་མོ་དེ་སྐབས་དེར། འོ་ཙི་ཨ་ཅོ་ལགས་ག་རེ་གནང་སོང་ཟེར་དབུ་ནས་དཀྲུག་ཙམ་གནང་བ་རེད་ད། དཀྲུག་དཀྲུག་རེ་བཏང་ད། དེ་རེ་བཏང་ཙང་ཨ་ནི་ཨ་ཅོ་མགོ་དེ་ད་ར་ཟེར་མར་ཟགས་པ་རེད་ད། དེ་འདྲ་ཟགས་ཙང་གཅུང་མོ་ནི་ཞེ་ཐག་ཆོད་ནས་རྦད་དེ་ཁོ་རང་འགུལ་སྐྱོད་བཏང་ཡས་མེད་པ་ལྷག་པ་རེད་ད། དེ་ནས་གཅུང་མོ་དེ་དྲན་པ་སོས་ནས་ཚུར་དྲན་པ་སོས་ནས་ཅིག་ལྟ་སྐབས་ཨ་ཇོའི་མགོ་བཅད། སྙིང་ལ་ཡང་མདའ་བརྒྱབ་བྱས་པ་མཐོང་དུས་ཨ་ནི་ཧོན་ཐོར་ར་ད་སུ་གཅུང་མོ་དེ། གཅུང་མོ་དེ་ཧོན་རེ་ཐོར་བྱས། ནམ་མཁའི་བླ་མ་དཀོན་མཆོག་མཁྱེན། ཉམ་ཆུང་གཅེན་གཅུང་ང་གཉིས་ལ་གནོད་འཚེ་དེ་འདྲ་བྱེད་དགོས་དོན་གང་ཡིན་ནམ། ལར་ད། དེ་འདྲ་ཟེར་ན་སྙིང་རྗེ་སེམས་སྡུག་ཁོ་རང་གི་ཉི་མ་དེ་ཉིན་གང་གཅེན་པོ་དེ་ལ་འཐམ་བྱས་ངུས་ནས་བསྡད་པར་ད་གཅུང་མོ་དེ་སྙིང་རྗེ། ཨ་ནི་རྒྱུ་ནོར་དེ་ཚོ་ཡོད་དུ་ཚོ་གཅེན་པོ་ལ་ཨ་ནི་མཆོད་འབུལ་བྱས། ཨ་ནི་མོ་རང་པ་དེ་ད་ལུང་པ་དེ་ལ་བསྡད་ན་སེམས་ཆགས་མ་ཆགས་བྱས། ཨ་ནི་ཡུལ་གྱར་ནས་སོང་བར་ད། ཡུལ་གྱར་ཟེར་ན་ལུང་པ་དེ་ནས་ཨ་ནི་ལུང་པ་གཞན་དག་ལ་ཡར་ཕེབས་ཏེ་ལུང་པ་གཞན་དག་ལ་ཕྱིན་ལ་ཡུལ་གྱར་ཟེར། ང་ཚོ་བཙན་བྱོལ་བ་ལ་ཨ་ནི་ཡུལ་གྱར་བ་ཟེར་ཕྱིན་ནས་བཤད་ཀྱི་ད། གཅུང་མོ་དེ་ཡུལ་གྱར་ནས་སོང་འགྲོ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 ་དུས་ཨ་ནི་རྟ་ནོར་ལུག་གསུམ་ཡང་དེ་མང་པོ་ཡོད་པའི་ལུང་པ་ཞིག་གི་འཁྲིས་ལ་སླེབས་པར་ད། དེ་ལྟར་གཅུང་མོ་དེའི་བསམ་པ་ལ་ཡ། ད་ཕུ་ཡ་ན་འབྲོག་བདག་ཆེན་པོ་ཞེ་པོ་ཅིག་ཡོད་པ་འདྲ། ད་ང་ཡ་ག་ལ་ཕྱིན་བྱས་ཁོ་ཚོ་ལ་གཡོག་མོ་ཉར་རོགས་བྱེད་ཞུས་ན། ཨ་ནི་ང་རང་གི་ལྟོ་གོས་དང་འགྲིག་ཙམ་དང་། དགྲ་བོའི་བརྙས་བཅོས་ཀྱིས་ཨ་ནི་དཀའ་ངལ་དེ་འདྲ་ལས་སེལ་ཐུབ་ཙམ་ཡོང་གི་རེད་བསམ་ནས་ཨ་ནི་ཕེབས་པར་ད་དེ་ཡང་། ཡ་ཕྱིན་ཆད་གུར་ཆེན་པོ་ཅིག་སྒོ་འགྲམ་ལ་སླེབས་དུས་ཨ་ནི་ཨུ་ལེ་ཨུ་ལེ་ཟེར་ག་ཚོད་སྐད་བཏང་ན་ཡ་བྱེད་ཉན་ཅེས་མ་རག་ད། བྱས་ཙང་ཡ་བྱེད་ཉན་ཅེས་མ་རག་ད་ཨ་ནི་གཅུང་མོ་དེ། གསོན་དང་གསོན་དང་སྦྱིན་བདག་རིན་པོ་ཆེ། ཡུན་རིང་སྐྱོང་བར་མཛད་པ་མི་འདོད་ཀྱང་། དོ་ནུབ་གྲང་བའི་སྡུག་བསྔལ་སྐྱོབ་རོགས་གནང་། སང་ཞོགས་འགྲོ་བའི་ལམ་ཞིག་བསྟན་རོགས་གནང་ཟེར་ནས་སྐྱབས་འཇུག་ཞུ་བར་ད། དེ་འདྲ་ག་ཚོད་ཞུས་ཀྱང་ཁ་ཡ་བྱེད་ཉན་ཅེས་མ་བྱུང་ཙང་ཨ་ནི་ཡ། གུར་དེ་ནང་ལ་ག་ལེ་ཡ་ནང་ལ་འཛུལ་ནས་ཕྱིན་པར་ད། ཡ་ནང་ལ་འཛུལ་འགྲོ་དུས་གུར་ནང་ལ་མི་ཅི་ཡང་མེད་པ། ཡིན་ན་ཡང་། མི་ད་ལྟ་རང་སྡོད་མཁན་ཡོད་བཟོ་འདྲ་བྱས་བྱས་ཨ་ནི་བཟོ་ལག་དང་རག་ཤན་བརྒྱབ་པའི་ཨ་ནི་མདོང་མ་ལ་སོགས་པ་ཅ་ལག་དངོས་པོ་མཐོང་མ་མྱོང་བ་དེ་འདྲ་མང་པོ་མཐོང་ཙང་མོ་རང་ཧང་སངས་བྱས་བལྟས་བསྡད་སྐབས་གློ་བུར་དུ་ཕྱི་ལོགས་ནས་ཨ་ནི་སྐྱེ་བོ་སྟོབས་དང་ལྡན་པ་ཅིག་གི་སྐད་སྒྲ་ཐོས་པར་ད། དེ་འདྲ་ཐོས་དུས་མོ་རང་ཞེ་ཐག་ཆོད་ནས་ལམ་སང་དེ་མ་ཐག་ཏུ་དོ་བོ་ཆེན་པོ་ཅིག་གི་རྒྱབ་ལ་ཡིབ་ནས་བསྡད་པར་ད། གཅུང་མོ་དེ་དོ་བོའི་འོག་ནས་ལྟ་བསྡད་སྐབས་བདུད་སྟག་ལི་སྤུ་སྲིན་ཁོ་ཧྲག་ཧྲག་སུ་ཡོང་བྱས། ཨ་ནི་ཁོ་རང་ནང་ལ་མ་ཡོང་སྔོན་ལ་ཡ་རྟ་རྣམས་ལ་རྟ་ར་བཙུགས་ཅིག་བཀའ་བཏང་སྐོར་དང་དེ་བཏང་ཙང་རྟ་དེ་ཚོ་དཔེ་གོ་རིམ་ལྡན་པའི་ངང་ནས་སོ་སོ་འཛུལ་བྱས་འགྲོ་བ་དང་ཨ་ནི་ཕྱུགས་རིགས་གཞན་དག་ཚོ་ལ་ཁོས་སྐད་བཀའ་བཏང་གིན་བཏང་གིན་བཏང་གིན་ཨ་ནི་ཁོ་རང་གུར་ནང་ལ་ཡ་ཁྱེར་སུ་འཛུལ་ཡོང་བ་མཐོང་བར་ད། གཅུང་མོ་དེ་ནི་སྐྲག་ཐག་ཆོད་ནས་སྙིང་ཡང་ལྡིག་ལྡིག་ལྡིག་སེ་གཡུག་གཡུག་གཡུག་ལ། ཨ་ཙི་ད་ང་མི་སླེབས་དགུ་སླེབས། གཅེན་པོ་གསོད་མཁན་གྱི་འཁྲིས་ལ་སླེབས་འདུག་བསམ་ནས་ཡིབ་བསྡད་པར་ད། དེ་འདྲ་ཡིབ་བསྡད་དུས་བདུད་སྟག་ལི་སྤུ་སྲིན་གྱིས་དྲི་མ་སྣོམ་བྱས་ཨ་ག་རེ་དེ་རིང་ང་ཚོའི་གུར་ནང་ལ་ཡ་མེ་གྲི་ཁ་གི་འདུག་ཟེར་ནས་ཁོ་རང་ཁོ་རང་ཆིག་ལབ་བརྒྱབ་པར་ད། སྐབས་དེར་བུ་མོ་འདི་ད་ནི་ང་ནི་ཤི་རྒྱུ་ལས་འཇིགས་པ་ཞིག་ངས་མཐོང་སོང་བསམ་པར་ད། སྐབས་དེར་བདུད་སྟག་ལི་སྤུ་སྲིན་གྱིས་ཧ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 ། ད་གིན་ངས་བྱིས་པ་ཅིག་ཕྲུ་གུ་ཅིག་བསད་པས་ནི་ཁོའི་མེ་གྲི་ཡིན་གྱི་རེད། ང་གླེན་རྟགས་ཚ་ལ་ལག་ཆར་ད། དེའི་བུ་མོ་དེ་གོ་ཙང་བུ་མོ་དེ་ལྷོད་ལྷོད་རེ་བྱས་ནས་ག་ལེ་ལ་ཡ་བདུད་སྒོ་གར་ཅིག་ཏུ་བལྟ་ར་ད། ཁོ་ལྟ་དུས་མཚམས་རེ་བདུད་སྒོ་ཆེན་པོ་ཞུ་བ་དེ་ཡ་གུར་གྱི་ཐོག་ཁ་ལ་ཡ་ར་ཉན་དེ་ར་བྱས། མཚམས་རེ་ཁོ་ཆུང་ཆུང་སྟག་གི་རྟ་བང་ཨོ་རེ་ལས་ད་ཆུང་བ་དེ་ར་ཆགས། ཁོ་ལ་རྟེན་འབྲེལ་གྱི་བ་དེ་ཆེ་ཆུང་འདྲ་མ་འདྲ་བསྟན་ཡ་ཡོད་པ་མཐོང་བ་ར་ད། གང་འཚམ་ནས་བདུད་སྟག་ལི་སྤུ་སྲིན་གྱིས། ཨ། ད་ནི་ཡིན་ན་གྲོད་ཁོག་ལྟོགས་བྱུང་། ད་ཡིན་ན་ཤ་ཅིག་ཟས་ན་ཏག་ཏག་རེད་ལག་ཆར་ད། ཡང་གི་ཨ་ཙི་ཨ་ཙི་ཕང་གི་རེད་ཕང་གི་རེད་ད་ང་ཤ་མ་ཟ། དེ་ལས་ངས་གོ་ཐལ་ཅིག་གམ་ཆུ་ཅིག་བཏུང་ན་འགྲིག་གི་རེད་ཟེར་ནས་ཁོས་གོ་ཐལ་ཅིག་གམ་ཆུ་ཅིག་བཏུང་ནས་རང་འཐག་གི་ཨི་ཁུང་ནང་ལ་ཉལ་བསྡད་པར་ད། རང་འཐག་ལབ་ན་རྩམ་པ་འཐག་ཡག་གི་རང་འཐག་འདུག་འོ་འདི་ཨི་ཁུང་ནང་ལ་ཁོ་ཆུང་ཆུང་ཡང་དེ་འདྲ་ཆགས་ཀྱི་བར་ད། སྐབས་དེར་བུ་མོ་དེ་ཁོ་གཉིད་ཁུག་སྐབས་ངས་བྲོས་འགྲོ་དགོས་བསམ་ནས་ནི། ད་དེ་སྐབས་ཁོ་ནི་གུར་གྱི་སྒོ་འགྲམ་གྱི་རང་འཐག་གི་ལྟེ་བ་དེ་ནང་ལ་ལྟེ་ཁུང་ཆུང་ཆུང་དེ་ནང་ལ་ཉལ་ནས་བསྡད་པ་ཁོས་ཧ་གོ་རེད་བསམ་ནས་ཞེད་སྣང་གིས་པད་ཁོ་རང་ཡིབ་ནས་བསྡད་པར་ད། དེ་དུས་བདུད་སྟག་ལི་སྤུ་སྲིན་གྱིས་ཁོ་རང་ཆིག་ལབ་བརྒྱབ་བྱས། ལུང་པའི་མདའ་རུ་ཡོད་པའི་བྱི་ཕྲུག་གཅེན་གཅུང་གཉིས་ཡོད་པའི་ནང་ནས་ཁོ་གཅེན་པོ་དེ་ངས་བསད་ཚར་བ་ཡིན། ད་ངས་གཅུང་མོ་དེ་ཚུར་བཟུང་བྱས་ང་རའི་ཆུང་མ་བྱེད་བཅུག་གི་ཡིན། ཆུང་མ་ཟེར་ན་སྐྱེ་དམན་ལབ་པ་དང་། འདྲ་ལབ་བྱས་ཁོ་རང་ཆིག་ལབ་བརྒྱབ་ནས་བསྡད་ཡོད་རེད་དེ། བུ་མོ་དེ་ཐོས་པར་ད། ད་བུ་མོ་དེ་སྐད་ཆ་དེ་ཚོ་ཐོས་པ་དང་ཨ་ནི་མོ་རང་ཞེ་ཐག་ཆོད་ད། བྱས་མ་སོང་བསམ་ནས་སོ་སོ་རང་ཤི་རྒྱག་གྲ་སྒྲིག་བྱས་བྱས་གྲི་བཏོན་བྱས་སོ་སོ་རང་ཤི་རྒྱག་གྲབས་བྱེད་ཀྱི་ཡོད་རེད་ད། ཨ་ནི་དེ་འདྲ་བྱེད། མོ་རང་རང་ཤི་རྒྱག་འགྲོ་བྱེད་དེ་ཨ་ནི་ཁོས་ཡང་དེ་འདྲ་ལབ་ད། གལ་སྲིད་བུ་མོ་དེ་ཤི་ཚར་ཡིན་ན་གལ་ཆེན་མ་རེད། ངས་བུམ་པའི་ནང་ནས་ཨ་ནི་ཁྲུས་ཆུ་དེ་གཏོར་ན་མོ་གསོན་པོ་ཆགས་ཀྱི་རེད་ལབ་པ་རེད་ད། བྱས་ཙང་སྐད་ཆ་དེ་བུ་མོ་དེ་གོ་དུས་ཡ་ད་ང་ཤི་ཡང་ཆོག་གི་མི་འདུག་ད་བསམ་ནས་ཡིབ་ནས་བསྡད་སྐབས་ཡང་བདུད་ཏཱ་ལའི་བུ་གསུམ་གྱིས་ཧ་ཧ། བུ་མོ་དེ་གཅེན་པོའི་ཕུང་པོ་ལ་ཡ་ངས་ཁྲུས་ཆུ་དེ་གཏོར་ན་ཁོ་གསོན་པོ་ཆགས་ཀྱི་རེད་ད། བྱས་ཙང་ང་ནི་མཐུ་དང་ནུས་པ་ལྡན་པའི་བདུད་རྒྱལ་དེ་འདྲ་ཅིག་ཡིན་ན་ཡང་། གལ་སྲིད་ང་རྦད་དེ་གཉིད་ཁུག་སྐབས་ཧ་ཏྲ་དྲག་གི་རེད། དེ་དུས་ང་གཡག་རྭའི་ནང་བླུགས་ཏེ། ལྕི་བ་རློན་པའི་གཡག་རྭ་དེ་ཁ་བཀབ་ནས་བཞག་ན། ང་ལ་ནུས་པ་ཅི་ཡང་ཡོད་མ་རེད་ད། ནི་ངས་ག་གས་བྱེད་ཐུབ་མ་རེད། མན་ངག་དེ་ནི་ངས་མ་གཏོགས་སུ་གང་གིས་ཤེས་ཀྱི་མ་རེད། ལབ་པ་དེ་ཡང་ནི་བུ་མོ་དེ་གོ་བ་རེད་ད། ཨ་ནི་བུ་མོ་དེ་སྐད་ཆ་དེ་གོ་བ་དང་དགའ་ཐག་ཆོད་ནས་ད་གཅེན་པོ་སྐྱབས་ཡག་གི་ནུས་པ་འདུག་བསམ་ནས། དེའི་དགོང་མོ་དེ་ཨ་ནི་བདུད་ཏཱ་ལའི་བུ་གསུམ་ཁོ་གཉིད་ཁུག་དེ་གཉིད་དྲག་དྲག་སྐབས་ལ་ནི་བུ་མོ་དེ་ག་ལེ་ག་ལེ་ལ་ཡ་ཨ་ནི་དོ་པོའི་འོག་ནས་ལངས་ཕྱིན་པ་རེད་ད། ཕྱིན་རྗེས་ལམ་སེང་གཡག་རྭ་ཞིག་དང་ཨ་ནི་ལྕི་བ་རློན་པ་ཅིག་གྲ་སྒྲིག་བྱས་ནས། གུར་ནང་ལ་ཡ་ག་ལེ་ཡོང་བྱས་ཨ་ནི་བདུད་ཁོ་ཧ་ཏྲ་ཏྲ་ཏྲ་གཉིད་ཁུག་བསྡད་སྐབས་ལ། ལམ་སང་གཡག་རྭའི་ནང་ལ་བླུགས་བྱས་ལྕི་བ་རློན་པ་དེ་གཡག་རྭ་དེ་ཁ་བཏགས་སེ་བཀབ་བཞག་རེད་ད། སྐབས་དེར་བདུད་ཀྱིས་སྐད་ཤུགས་ཆེན་པོས་ང་གཡག་རྭའི་ནང་ལ་བཅུག་མཁན་སུ་རེད། ང་གཡག་རྭའི་ནང་ལ་བཅུག་མཁན་སུ་རེད། ངས་རྫུ་འཕྲུལ་སྟོན་གྱིས་ཁྱོད་གསོད་ཀྱི་ཡིན། ངས་ཁྱོད་བསད་ཀྱི་ཡིན་ལབ་བྱས་ད་ཡིན་མ་གཡག་རྭའི་ནང་ནས། བུ་མོ་དེ་ཡང་ནི་བདུད་ཏཱ་ལའི་བུ་གསུམ་མགོ་ལ་ཁྱོད་གཡག་རྭའི་ནང་ལ་བླུགས། ལྕི་བ་རློན་པའི་ཁ་བཀབ་ཟིན་པ་ཡིན། བྱས་ཙང་ད་ཁྱོད་ལ་བྱེད་རྒྱུ་ག་རེ་ཡོད། ཧ་ཧ་ལབ་པ་རེད་ད། ད་དུང་བདུད་ཀྱིས་ཧམ་པ་བཤད་བྱས། ག་རེ། ང་ལ་གནམ་ས་གཡོ་བའི་རྫུ་འཕྲུལ་ཡོད། ང་འདི་ནས་ཐོན་མི་ཐུབ་པ་མེད་ཟེར་ལབ་བྱས་ད། སྐད་ཆ་དེ་བུ་མོས་གོ་བ་དང་ཏོག་ཙམ་ཞེ་ཐག་ཆོད་དེ་བུ་མོ་ཞེད་ད་ད་ཁོ་དངོས་གནས་ཡང་ཁོས་རྫུ་འཕྲུལ་སྟོན་བྱས་ཅིག་བྱས་མང་བསམ་པ་རེད་ད། སྐབས་དེར་བདུད་ཁོས། ད་ང་གློད་དང་ང་གློད་ན་ཁྱོད་རང་ལ་ཡང་གནོད་པ་ཅི་ཡང་བྱས་མ་ཡོང་ཟེར་ནས་ཁོས་ལབ་པ་རེད་ད། སྐད་ཆ་དེ་ནི་སྤྱང་གྲུང་ལྡན་པའི་བུ་མོ་དེས་གོ་བ་དང་། ད་ཁྱོད་ལ་གནམ་ས་གཡོ་བའི་རྫུ་འཕྲུལ་ཡོད་བཞིན་དུ་ངས་ག་རེ་བྱས་ནས་གློད་དགོས་རེད། ཁྱེད་རང་རང་ཐོན་ཤོག་ཟེར་ལབ་པ་རེད་ད། ད་ཁྱོད་ཆུ་ལ་གཡུག་ཡ་ཡིན་ལབ་པ་རེད་ད། ནི་བདུད་ཁོ་ཞེ་ཐག་ཆོད་ནས་སྐུ་མཁྱེན་ང་ཆུ་ལ་མ་གཡུག་རོགས་གནང་། ང་ཆུ་ལ་མ་གཡུག་རོགས་གནང་བུ་མོ་ལབ་པ་རེད་ད། ཚེ་ཐར་བཏང་རོགས་བྱེད་སྐུ་མཁྱེན་སྐུ་མཁྱེན། ངས་ཨ་ནི་རྒྱུ་ཅ་ལག་ཚང་མ་བུ་མོ་ཁྱེད་རང་ལ་སྤྲད་ཆོག་ཟེར་ལབ་པ་རེད་ད། སྐབས་དེར་བུ་མོ་དེས་ཁྱོད་ཀྱིས་ང་ཚོའི་ཞོ་ཚང་མ་བལྡགས། དེ་བས་ད་དུང་ངའི་གཅེན་པོ་བསད། ད་ངས་ཁྱོད་ཆུ་ལ་མ་གཡུག་ན་ག་རེ་བྱེད་དགོས་རེད་བཤད་པ་རེད་ད། སྐབས་དེར་བདུད་ཁོས་ངས་ཁྱེད་ཀྱི་གཅེན་པོ་ཚུར་གསོ་ཐབས་བྱས་ཆོག་ང་ཚེ་ཐར་བཏང་རོགས་གནང་དང་ཟེར་ལབ་པ་རེད་ད། སྐབས་དེར་བུ་མོ་དེས་ག་རེ། མདང་དགོང་ཁྱོད་ཀྱིས་ཆིག་ལབ་བརྒྱབ་པའི་སྐད་ཆ་ཚང་མ་ངས་གོ་བྱུང་། ཁྱོད་ཀྱི་བུམ་པའི་ནང་གི་ཁྲུས་ཆུ་དེ་ནི་གཅེན་པོ་ལ་གཏོར་ན་སླར་ཡང་གསོ་ཐུབ་ཀྱི་རེད། ད་ཁྱོད་ཆུ་ལ་གཡུགས་ནས་ད་ང་གཅེན་པོ་སྐྱབས་ག་འགྲོ་གི་ཡིན། ཁྱོད་ཀྱི་རྒྱུ་ནོར་ཡོད་ཚད་གཅེན་གཅུང་ང་གཉིས་ལ་ཐག་པ་རེད། ང་གཉིས་ཀྱིས་བདག་པོ་རྒྱག་གི་ཡིན། ལབ་ནས་ཨ་ནི་བདུད་ཀྱིས་ག་ཚོད་ཞོ་ཕུལ་ཀྱང་མ་ཉན་པ་བྱས་བུ་མོ་དེ་བདུད་ཁོ་གཡག་རྭའི་ནང་བླུགས་ཏེ་ཨ་ནི་ཆུ་ཆེན་པོ་གཙང་ཆུ་ཆེན་པོ་དེ་ལ་གཡུགས་བྱས་ཨ་ནི་ཁོ་ཏག་ཏག་ཁོ་རང་མེད་པ་བཟོས་པ་རེད་ད། མཐའ་མ་བདུད་ཏཱ་ལའི་བུ་གསུམ་ཁོ་ཨ་ནི་གཡག་རྭའི་ནང་བླུགས་ཏེ་ཨ་ནི་ཆུས་ཁྱེར་ནས་ད་ཁོ་རང་ཤི་འགྲོ་ཡོད་དུས་ཨ་ནི་ཁོས་སྐྱོ་གླུ་ཅིག་བཏང་ད་སྐྱོ་གླུ། ཨ་ནི། རང་རྒྱུད་སེར་སྣ་བྱས་པ་འགྱོད། གཞན་གྱི་ཚེ་སྲོག་བཅད་པ་འགྱོད། མདང་དགོང་ཆིག་ལབ་བརྒྱབ་པ་འགྱོད། ཅེས་ལབ་ནས་ཁོ་རང་ཤི་དགོས་བྱུང་བ་ད། འགྱོད་ལ་འགྱོད་པ་སྐྱེས་ཟེར་གོ་ད། འོ་ད་ཁོ་འགྱོད་པ་སྐྱེས་ནས་ཨ་ནི་ཤི་དགོས་བྱུང་བ་རེད། བདུད་ཏཱ་ལའི་བུ་གསུམ་གྱི་ཨ་ནི་སྒྲུང་དེ་དེ་ནས་རྫོགས་སོང་།